རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རྒྱ་ནག་ཕྱོགས་ནས་ཧོང་ཀོང་ནང་དུ་བཙན་ཤེད་ཀྱིས་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ཅེས་པ་དེ་ལ་ཁ་སང་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ནས་མོས་མཐུན་བྱུང་ཡོད་པ་དང་། ཉིན་དེའི་གོང་གི་སྤྱི་ཟླ་5་པའི་ཚེས་27་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ནས་ཨ་རིའི་ངོས་ནས་ཧོང་ཀོང་ལ་ད་ནས་བཟུང་སྟེ་ཆེས་མཐོའི་རང་སྐྱོང་གི་གནས་བབ་མེད་པ་ཆགས་ཡོད་པའི་སྐོར་གསལ་བསྒྲགས་གནང་ཡོད་པ་དང་། གཞན་ཡང་ཁ་ན་ཌ་ཡི་ཁྲིམས་ཁང་གི་ངོས་ནས་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་འགོ་འཛིན་གཞོན་པ་མོང་ཝན་ཀྲུའུ་ཡི་གྱོད་དོན་ལ་རིམ་པ་དང་པོ་ཡི་ཁྲིམས་ཐག་བཅད་དེ། ཁོ་མོ་ཡིས་ནག་ཉེས་གཉིས་ཙམ་བསགས་ཡོད་པ་དང་། རྩིས་སྤྲོད་རྩིས་ལེན་གྱི་ཁྲིམས་ལུགས་གཞིར་བཟུང་ཁ་ན་ཌ་ནས་ཨ་མི་རི་ཀ་ལ་རྩིས་སྤྲོད་བྱ་རྒྱུ་ཡིན་པ་བཅས་བརྗོད་གཞི་གསུམ་གྱི་ཐོག་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས་སྐུ་ཁམས་བཟང་། བདེ་ལེགས། ལགས་སོ། ད་ཁ་སང་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ད་ཉིན་མཐའ་མ་དེ་ལ་ཧོང་ཀོང་ལ་ལྟོས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ཅེས་པ་དེ་མོས་མཐུན་བྱུང་འདུག་ད་ཐོག་མར་ཚེ་བརྟན་དབང་ཕྱུག་ལགས། ད་མ་འོངས་པ་ལ་རྒྱ་ནག་ཕྱོགས་ནས་གོམ་པ་གཉིས་པ་གསུམ་པ་དེ་ག་འདྲ་འདྲ་ཅིག་སྤོ་གི་རེད་དགོངས་ཀྱི་འདུག་རེད། ད་ད་རིང་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འདིའི་ནང་ལོགས་ལ་ཡ་ཁྲིམས་དེ་འདྲས་ཅིག་བཟོ་གི་ཡིན་ཟེར་བྱས་གཏན་འཁེལ་བྱས་ཡིན་ན། ཨ་ནི་མང་མོས་ཀྱི་འོས་བསྡུ་བྱས་བཅུག་བྱས་པ་ཡིན་ཟེར་བྱས་བཤད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཡ་ཅིག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་2000་ལྷག་ཙམ་ཡོད་པའི་ནང་ལོགས་ནས་མི་གཅིག་གིས་ངོ་རྒོལ་བྱས་པ་རེད་བཤད་ཤག་ད་དེ་དངོས་གནས་དེ་ག་འདྲ་བྱས་ན་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན། དོགས་པ་ལ་རྒྱ་ནག་གི་འཐུས་མི་དེ་ཚོ་སོ་སོ་ཅིག་གི་རང་དབང་དང་འོས་ཤོག་གཡུག་ཡག་ཐོབ་ཐང་ཡོད་པ་མཚོན་ཡག་ཙམ་ཆེད་དུ་ཅིག་ཕལ་ཆེར་འཁྲབ་བཞག་རྒྱུ་ཡིན་ཟེར་བསམ་གྱི་འདུག་ད་གང་ལྟར་ད་ལྟ་ཁྲིམས་དེ་དངོས་སུ་བཟོས་ཡོད་མ་རེད། ཁྲིམས་དེ་བཟོས་ན་འགྲིག་གི་རེད་ཟེར་བྱས་ཡིན་ན་ཆོག་མཆན་སྤྲད་པ་རེད། ད་ཁྲིམས་དེ་བཟོ་ཡག་དེ་ནང་དོན་དང་ཞིབ་ཕྲ་ག་འདྲ་ཞིག་དགོས་ཀྱི་ཡོད་མེད་དང་ལག་ལེན་ག་འདྲ་བསྟར་དགོས་ཡོད་མེད་དེ་ཡིན་ན། ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་དེའི་ནང་ལོགས་ལ་ཡ་ཨ་ནི་གྲོས་བསྡུར་བྱས་བྱས་བཟོ་གི་རེད། ད་དེ་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཚོགས་འདུ་དེ་ཡིན་ན་མ་འོངས་པའི་ཟླ་བ་གསུམ་ནང་ལ་ཡ་ཐེངས་མ་གཉིས་གསུམ་ཚོགས་ཀྱི་རེད། བྱས་ཙང་ཚོད་དཔག་བྱས་ན་ད་ཕལ་ཆེར་ཟླ་བ་གཅིག་གི་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་ཟླ་བ་ནང་ལོགས་ལ་ཕལ་ཆེར་ཁྲིམས་དེ་བཟོས་ཚར་བྱས་ཡིན་ན་ང་ཚོའི་ཞིབ་ཕྲའི་གནས་ཚུལ་དེ་ག་ཐོན་བྱས། ད་གཙོ་བོ་དེ་ཡིན་ན་མི་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན། ཁྲིམས་དེ་བཟོས་ཚར་བའི་རྗེས་ལ་ཡ་དེའི་ནང་དོན་དེ་གའི་སྟེང་ད་ཅིག་གི་གཙོ་བོ་དེ་ཁྲིམས་འགལ་གྱི་ལས་ཀའི་ཁོངས་ལ་ཡ་བརྩི་ཡ་དེ་དེ་རྒྱལ་ཁབ་མགོ་རྟིང་སློག་ཡ་དང་ཁ་བྲལ་རིང་ལུགས་དང་ཕྱི་རྒྱལ་གྱི་ཐེ་ཇུས་དང་ད་ག་ནང་བཞིན་གྱི་ཨ་ནི་ད་འཇིགས་སྐུལ་རིང་ལུགས་ཀྱི་ལས་ཀ་དེ་ཚོ་གང་ག་ལོག་ཁྲིམས་འགལ་ཡིན་ཟེར་བཟོས་བཞག་ཡོད་རེད་པ། དེ་ཚོ་ཡིན་ན་ག་འདྲས་བྱས་བྱས་ཨ་ནི་ཕ་གིའི་ཧོང་ཀོང་ནང་ལོགས་ལག་བསྟར་བསྟར་གྱི་ཡོད་མེད་དང་། དེ་ནས་གལ་ཆེ་ཤོས་ཤིག་དངོས་ཡོད་ཀྱི་རང་ད་རྒྱ་ནག་གཞུང་གིས་ག་འདྲས་བྱེད་ཀྱི་ཡོད་མེད་ད་དུང་གསལ་མེད་པ་དེ་ཡིན་ན། རྒྱ་ནག་གཞུང་གིས་ཕ་གིའི་ཧོང་ཀོང་ནང་ལོགས་ལ་ཡ་ཨ་ནི་ཅིག་གི་རྒྱ་ནག་གཞུང་གི་བདེ་འཇགས་ལས་ཁུངས་དེ་ཚོ་བཙུགས་མ་ཟད་ཡིན་ན་བདེ་འཇགས་མི་སྣ་ཕ་གིར་བཏང་བྱས་ལས་ཀ་དེ་ཚོ་བྱེད་ཀྱི་རེད་མ་རེད། ཨ་ནི་ད་ག་ནང་བཞིན་ཡིན་ན་གཞན་པ་ཅིག་ག་རེ་ཟེར་ན། ད་ཧོང་ཀོང་གི་ད་ལྟའི་ཁྲིམས་ཁང་དེ་ཚོ་མང་པོ་ཅིག་ཡིན་ན་ཟུར་གནས་དང་དེ་མ་ཟད་ཡིན་ན། ཧོང་ཀོང་གི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་པོ་གཙོ་བོ་གལ་ཆེ་ཤོས་གཅིག་གཉིས་ཡིན་ན་དབྱིན་ཇིའི་ལུང་པ་ནས་དབྱིན་ཇི་རང་མི་འདི་གོ་ས་རང་ཁོ་རང་ཡོང་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་ཧོང་ཀོང་གི་ཁྲིམས་ཁང་ནང་ལོགས་ལ་ཡ་ཁྲིམས་དཔོན་མང་པོ་ཡིན་ན་ད་རྒྱ་ནག་གི་ག་ཚོད་རེད། ཧོང་ཀོང་གི་རྒྱལ་ཁོངས་དང་རྒྱ་ནག་གི་རྒྱལ་ཁོངས་མ་ཡིན་པའི་ཕྱི་རྒྱལ་གྱི་ཁྲིམས་དཔོན་ཞེ་དྲག་ཡོད་རེད། ད་ལྟ་ཟེར་ཡག་བྱས་པ་ཡིན་ན་ཨ་ནི་ད་རྒྱ་ནག་རྒྱལ་ཁབ་ཀྱི་ག་ཚོད་རེད། ད་ལྟའི་ཁྲིམས་འདི་དང་བདེ་འཇགས་འདི་ལ་ཡ་འགལ་བའི་ཁྲིམས་ཀྱི་ནག་ཉེས་རིགས་དེ་ཡིན་ན་ད་ཕྱི་རྒྱལ་གྱི་ཨ་ནི་ཁྲིམས་དཔོན་དེ་ཚོས་ལག་པ་འཆང་ཆོག་གི་མ་རེད་ཟེར་བྱས་རྒྱ་ནག་གཞུང་གིས་ལབ་ཀྱི་ཡོད་པ་འདྲ། ད་གང་ལྟར་དེ་ཚོ་མང་པོ་ཞེ་པོ་ཅིག་རིམ་པ་མང་པོ་ཞེ་པོ་བལྟས་བྱས་དངོས་གནས་ལག་ལེན་ཐོག་ག་ཚོད་སྐྱེལ་གྱི་ཡོད་མེད་དེ་ཕལ་ཆེར་ལྟ་ཡག་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་པ་འདྲ། ད་ཡིན་ན་ལས་ཁྲིམས་དེ་བཟོ་རྒྱུ་ཡིན་པ་ད་ཧ་ལམ་གཏན་འཁེལ་ཚར་བ་རེད། ད་རྒྱ་ནག་རྒྱལ་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་ག་དུས་ཡིན་ནའི་ད་ག་ཅིག་འཁྲབ་ས་རེད་ཅིག་རེད་མི་ཤེས། དངོས་གནས་ཀྱི་དོན་སྙིང་གི་དེ་ཡང་ཐག་གཅོད་བྱེད་ཡག་དབང་ཆ་གང་ཡང་ཡོད་མ་རེད། ལགས་སོ། ད་ཡང་སྤྱི་ཟླ་5་པའི་ཚེས་27་ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ནས་ད་ཨ་རིའི་ངོས་ཕྱོགས་ནས་བལྟས་པ་ཡིན་ན་ད་ནས་བཟུང་ཧོང་ཀོང་ནང་ཆེས་མཐོའི་རང་སྐྱོང་ཐོབ་ཐང་དེ་མེད་པ་ཆགས་ཤག་ཅེས་གསལ་བསྒྲགས་ཤིག་གནང་འདུག་ད་རྒན་ལགས་ནས་གསལ་བསྒྲགས་དེའི་ནང་དོན་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། རེད། ད་ད་རིང་འདི་དུས་ཚོད་འདི་ཞེ་པོ་ཅིག་གི་གལ་ཆེན་པོ་ཁེལ་སོང་བསམ་བསམ་རེད་འདུག་ཁ་སང་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་སྐུ་ཞབས་ཕོམ་ཕེ་གིས་ཡིན་ན་ཨ་རིའི་གྲོས་ཚོགས་ལ་ཡ་ཡིན་ན་ད་ཨ་རིའི་ཕྱི་སྲིད་ལྷན་ཁང་ངོས་ནས་བལྟས་པ་ཡིན་ན་ད་ཧོང་ཀོང་འདི་ཡིན་ན་ཨ་ནི་འདིའི་སྔོན་ནང་བཞིན་བྱས་བྱས་ཡིན་ན་ད་རང་སྲིད་རང་སྐྱོང་གི་ས་ཁུལ་ཅིག་རེད་མི་འདུག་ཟེར་བྱས་བྱས་ཡིན་ན་ཁོ་རང་གི་ད་གཟིགས་ཚུལ་སོགས་རེད། ཁོ་རང་གི་ཐག་གཅོད་དེ་ཡིན་ན་ཕར་སྙན་སེང་ཞུས་པ་རེད། ད་ངས་འདི་ག་དུས་དམིགས་བསལ་ཁེལ་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་ལ་ཡིན་ན་ཨ་མི་རི་ཀས་གང་ལྟར་ཅིག་གི་ཁྲིམས་ཅིག་བཟོས་བྱས་ཡིན་ན་ཧོང་ཀོང་འདི་རང་སྲིད་རང་སྐྱོང་ས་ཁུལ་ཅིག་སོང་ཙང་རྒྱ་ནག་ནང་བཞིན་མ་བརྩིས་བྱས་ཁོས་རྒྱ་ནག་གི་ལོགས་སུ་ཡིན་ན་དམིགས་བསལ་གྱི་ས་ཁུལ་ཅིག་ལ་ཡ་ད་བརྩིས་བྱས་ཡིན་ན་ད་ཚོང་དོན་དང་ཨ་ནི་ད་ཅིག་དཔལ་འབྱོར་འབྲེལ་བ་དང་ལྷག་པར་དུ་ཚན་རིག་ལག་རྩལ་སོགས་ཧོང་ཀོང་ནང་ལ་ཡ་ད་ཉོ་ཚོང་བྱེད་དགོས་བྱུང་ན་ཨ་མི་རི་ཀས་རྒྱ་ནག་ནང་བཞིན་བརྩི་གི་མེད་པའི་ཁྲིམས་བཟོས་ཡོད་རེད། ད་ད་རེས་ཁ་སང་ཡིན་ན་གཅིག་གི་རྒྱ་ནག་གཞུང་གིས་ཧོང་ཀོང་ནང་ལོགས་ཀྱི་གང་ལྟར་ཐེ་ཇུས་བྱེད་ཡ་དེ་ཆེ་རུ་ཆེ་རུ་འགྲོ་ཙམ་པ། ཟླ་ཉིན་ཡིན་ན་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡ་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་གི་གང་ལྟར་གྲོས་ཆོད་ཅིག་བཞག་བྱས་ཡིན་ན། དེའི་ནང་ལོགས་ལ་ཡ་ད་ལོ་ལྟར་རེ་བཞིན་ཡིན་ན་ཨ་ནི་གཅིག་གི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ད་ཧོང་ཀོང་ནང་ལོགས་ལ་ཡ་ཡིན་ན་གཅིག་རང་སྲིད་རང་སྐྱོང་གི་ཨ་ནི་གནས་སྟངས་དེ་ག་འདྲ་འདུག་ཡོད་མེད་དེ་ཡིན་ན་གྲོས་ཚོགས་ལ་ཡ་སྙན་སེང་ཞུ་གི་ཡོད་ཟེར་བྱས་ཡིན་ན། ཨ་ནི་མཐའ་མ་དེ་ད་ག་ཚོད་རེད། གཅིག་གི་གྲོས་འཆར་དེ་ལ་ཡ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཟླ་བ་11་པའི་ནང་ལོགས་ལ་ཡ་མཚན་རྟགས་བསྐྱོན་པ་རེད། ད་མཚན་རྟགས་བསྐྱོན་པའི་སྐབས་དེ་གྲོས་ཆོད་ནང་ག་རེ་འཁོད་ཡོད་ཟེར་ན། མཚན་རྟགས་བསྐྱོན་བྱས་ཁྲིམས་དེ་དངོས་སུ་ཨ་མི་རི་ཀའི་ཁྲིམས་ཆགས་པའི་རྗེས་ལ་ཡིན་ན། རྗེས་ཀྱི་ཨ་ནི་ཉི་མ་180་ནང་ལོགས་ལ་ཡ་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིན་ན་གྲོས་ཚོགས་ལ་ཡ་ད་ལྟ་ཞུ་ཡག་གི་ཨ་ནི་ད་ཁོ་རང་གི་གཟིགས་ཚུལ་དེ་སྙན་སེང་ཞུ་གི་ཡོད་ཟེར་ཞུ་ཡོད་རེད། ད་འདི་ད་ཏག་ཏག་འཁེལ་བསྡད་ཡོད་རེད། ད་ད་རིང་ག་ཚོད་རེད། དུས་ཚོད་ཞེ་པོ་འཁེལ་སོང་ཨ། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ལྷན་ཁང་གིས་གྲོས་ཚོགས་ལ་སྙན་སེང་ཞུ་ཡག་གི་དུས་ཚོད་དེ་སླེབས་པའི་སྐབས་ད་ག་རྒྱ་ནག་གཞུང་གིས་ད་དེ་བསྐྱར་བསྐྱར་དེ་ཡིན་གྱི་མ་རེད། རྒྱ་ནག་ཕལ་ཆེར་གཅིག་བྱས་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟླ་བ་3་པའི་ནང་ཚོགས་དགོས་རེད། དེ་དུས་བྱེད་ཡག་འཆར་གཞི་ཡོད་ཀྱི་འདུག་ལས། ད་གཅིག་ནད་ཡམས་དང་དེ་རྐྱེན་གྱིས་ད་ལྟ་ཚོགས་དགོས་འཁེལ་བྱས་དུས་འགྱངས་བྱས་ད་ལྟ་ཚོགས་དགོས་འཁེལ་བ་རེད། དེ་འཁེལ་དུས་ཙམ་པ་ད་ད་རིང་ག་རེ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྙན་སེང་ཞུ་ཡག་དུས་ཚོད་ཏག་ཏག་འཁེལ་བ་རེད། དེ་དུས་ཚོད་ཀྱི་ཆ་ནས་བཤད་ན་དེ་རེད། ད་དེའི་ནང་དེ་ད་རིང་གཙོ་བོ་དེ་ཡིན་ན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཕམ་པེ་གིས་གྲོས་ཚོགས་ལ་ཡར་གསུང་ཡ་བྱས་པ་ནི། ད་ད་ལྟའི་གནས་སྟངས་གཅིག་རིམ་པ་མང་པོ་ཅིག་ག་ནས་བལྟས་པ་ཡིན་ན་ལས། ད་ག་འདྲ་ཅིག་གི་རྒྱུ་མཚན་ག་འདྲ་བཤད་པ་ཡིན་ན་ལས། ཨ་ནི་ད་ཧོང་ཀོང་དེ་ཡིན་ན་ད་དུང་ཡིན་ན་ག་འདྲ་རྒྱ་ནག་ནས་ལོགས་སུ་ཐོན་པའི་རྒྱ་ནག་འོག་ཐེ་ཇུས་མེད་པའི་ཡིན་ན་རང་སྲིད་རང་སྐྱོང་ཅིག་རེད་ཟེར་ཡ་ད་ལབ་ཐུབ་ཡ་མི་འདུག་ཟེར་བྱས་གསུངས་བཞག་ད་དེ་གསུངས་པའི་རྗེས་ལ་ཡིན་ན་ད་གྲོས་ཚོགས་ཀྱིས་འདིའི་གཟིགས་ཚུལ་དེ་ལ་ཡ། གྲོས་ཚོགས་ཀྱིས་གདེང་འཇོག་གནང་བྱས་ཐག་གཅོད་གནང་དགོས་ཀྱི་རེད། མཐའ་མ་དེ་ཡིན་ན་ད་འདི་སྔོན་གྱི་གྲོས་ཆོད་དང་ཁྲིམས་འདི་ལ་གཞི་བཞག་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་འདི་ག་འདྲ་ཅིག་ཡིན་མིན་ལ་ཡ་ཁོ་ཡང་ཅིག་བཀྱག་བྱས། ཨ་ནི་ད་སྡུག་ཤོས་འདི་བྱས་པ་ཡིན་ན། ད་ད་ལྟ་ཨ་མི་རི་ཀས་ངས་ད་གིན་ཞུས་པ་ནང་བཞིན་ཅིག་ཧོང་ཀོང་ལ་ཡ་དམིགས་བསལ་གྱི་ཐོབ་ཐང་དང་ཆག་ཡང་གི་འདི་མང་པོ་ཞིག་ཐོབ་ཐང་ཞིག་སྤྲད་ཀྱི་ཡོད་རེད་པ། འདི་གས་མེད་པ་བཟོ་གི་རེད། འདི་མེད་པ་ཡིན་ནའི་ལས་ཕལ་ཆེར་རིམ་པ་མ་འདྲ་གི་ད་ཅིག་ཧོང་ཀོང་ལ་འཛིན་པའི་སྲིད་ཇུས་ཁག་ལ་ཡ་འགྱུར་ལྡོག་མང་པོ་ཅིག་དང་། ཨ་ནི་ཧོང་ཀོང་ལ་འཛིན་པའི་ད་ཅིག་ཨ་མི་རི་ཀའི་ཁྲིམས་འདི་མང་པོ་ཅིག་ཡོད་རེད། དཔལ་འབྱོར་གྱི་འདི་ཚོ་མང་པོ་ཅིག་ལ་ཡ་ཡིན་ན་འགྱུར་ལྡོག་བཏང་ཡ་ཕལ་ཆེར་འདི་འདྲའི་བྱེད་མདོག་ཁ་པོ་བསམ་བསམ་འདུག་ལགས་སོ། ད་རྒྱ་ནག་ཕྱོགས་ནས་ད་ཐེངས་འདི་སྐུ་ཞབས་མའིག་ཕོམ་ཕེའོ་ལགས་ཀྱིས་གནང་སྟངས་འདྲ་བྱས་ན། རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་རེད་ཅེས་སྐྱོན་བརྗོད་བྱེད་ཀྱི་འདུག་ད་ཨ་མི་རི་ཀ་ལ་ཧོང་ཀོང་ཁུལ་ལ་དེ་འདྲ་གསུང་ཡག་གི་དབང་ཚད་དེ་ཡོད་ན་མེད་ན། རེད། ད་ཅིག་རྒྱ་ནག་གཞུང་རྒྱུན་དུ་འཁོར་ནས་ག་རེ་བྱས་ནའི་ལས་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། ད་གནས་ཚུལ་གཞན་པ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་ཅིག་སྐྱོན་བརྗོད་བྱེད་དུས་རྒྱ་ནག་ཅིག་བཤད་ནའི་ལས་ད་རྒྱུ་མཚན་ཅིག་ཡོད་དུ་མ་རེད། དེ་ལས་ཡིན་ནའི་ལས་ཅིག་ཡོད་པ་ཆ་བཞག་ག་བྱས་པ་ནས་ད་རིང་དེ་ལྟར་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ཨ་མི་རི་ཀས་ཡིན་ན་ཅིག་གི་ཧོང་ཀོང་ལ་ཡ་འཛིན་པའི་ཨ་མི་རི་ཀའི་སྲིད་ཇུས་དེར་འགྱུར་ལྡོག་གཏང་གི་ཡིན་ཟེར་གྱི་རེད། ཨ་མི་རི་ཀས་ད་ལྟ་ཧོང་ཀོང་ནང་ལོགས་ཀྱི་ཨ་ནི་ད་ཕ་གིའི་ཅིག་གི་དངུལ་རྩའི་དང་དེ་ཚོ་དཔེར་ན་ཆ་བཞག་ངས་དཔེ་རེ་ཞུ་དགོས། ད་ཧོང་ཀོང་ནང་ལོགས་ལ་ཡ་ད་ཧོང་ཀོང་གི་ཆབ་སྲིད་དང་དེ་གླེང་བརྗོད་གནང་མཁན་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཐའོ་ཅེ་ཟེར་མཁན་ཅིག་ཡོད་རེད། བྱས་ཙང་ཁོ་རང་གིས་ཡིན་ན་ཧོང་ཀོང་གི་གནས་སྟངས་ད་ལྟའི་གནས་སྟངས་དེ་ཚོ་འགྲེལ་བཤད་སྐྱོན་དུས་ཡིན་ན་ཧོང་ཀོང་དེ་ནི་ཀ་བ་གསུམ་གྱི་བཟོ་འདྲ། ད་ང་ཚོས་དམངས་གཙོའི་ཀ་བ་གསུམ་ཟེར་བ་ར་དེའི་བཟོ་འདྲ་བྱས་ཀ་བ་གསུམ་གྱི་བཟོ་འདྲ་ཅིག་ཡོད་རེད། དཔེར་ན་ཆ་བཞག་ན། ཆབ་སྲིད་ཀྱི་འཛིན་སྐྱོང་གི་ལས་ཀ་དེ་ཡིན་ན་ད་རེས་གལ་སྲིད་ཡིན་ན་ད་ལོ་མང་པོ་ཅིག་ཡིན་ན་རྒྱ་ནག་གཞུང་གིས་ཟིན་བྱས་བསྡད་པ་རེད། ད་ཡིན་ན་ཁྲིམས་དང་དེ་ག་དེ་ཡིན་ན་མང་པོ་ཅིག་དབྱིན་ཇིས་ཟིན་བསྡད་ཡོད་རེད། ངས་ད་གིན་ཞུ་ཡ་ནང་བཞིན་བྱས་བྱས་ཡིན་ན་ཁྲིམས་དཔོན་དེ་ཚོ་མང་པོ་ཅིག་དབྱིན་ཇིའི་ལུང་པ་ནས་ཡོང་གི་ཡོད་རེད་ཐད་ཀར། ཨ་ནི་དེ་མ་ཟད་ཡིན་ན་ཁྲིམས་དེ་ཚོ་སྔ་མོ་དབྱིན་ཇིས་བཟོས་འཇོག་ཁྲིམས་དེ་རེད་པ། ཨ་ནི་ཡིན་ན་ལས་ད་དཔལ་འབྱོར་དང་ལྷག་པར་དུ་དངུལ་རྩ་དངུལ་ཁང་དང་གཅིག་གི་མ་རྩ་འཇོག་ས་དེ་ཚོ་ཡིན་ན་མང་པོ་ཅིག་ཡིན་ན་ཨ་མི་རི་ཀས་ཡིན་ན་ཟིན་བྱས་བསྡད་ཡོད་རེད། ག་རེ་ཟེར་ན་ཨ་མི་རི་ཀའི་དབུས་དངུལ་ཁང་དང་ཡང་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་ད་གཅིག་གི་དངུལ་བུ་ལོན་བཏང་ཡག་དང་ཨ་ནི་དེ་ཚོའི་ཁྲོད་ཀྱི་གང་ག་ལོག་གི་ཁྲིམས་དེ་གའི་ཧ་ལམ་མང་ཆེ་ཅིག་ཕ་གིའི་ཧོང་ཀོང་ནང་ལག་བསྟར་བྱས་བྱས་ཡིན་ན་ཧོང་ཀོང་ད་ལྟ་བར་དུ་དཔལ་འབྱོར་ཐོག་ལ་ད་ག་ཚོད་ཡག་པོ་ཡོང་ཡག་དང་ཕ་གིའི་ཨེ་ཤི་ཡ་གི་དངུལ་རྩའི་ལྟེ་གནས་གཙོ་བོ་དེ་ཆགས་ཡག་དང་ཁོ་རའི་ད་ཨ་མི་རི་ཀའི་ཅིག་སྒྲིག་སྲོལ་དང་འདི་ག་ཚོ་བྱས་བྱས་ཡིན་ན་མི་གང་ག་དེ་ཡིད་ཆེས་བྱས། ཨ་ནི་ད་རྒྱལ་སྤྱིའི་ཐོག་ཚོང་དེ་ཚོ་མང་ཆེ་ཡིན་ན་ཨ་ནི་ཌོ་ལར་ནང་རྒྱག་གི་ཡོད་པ་དང་། ཨ་མི་རི་ཀའི་ཕ་གིར་ཡ་ཧོང་ཀོང་ནས་བཏོན་པའི་ཅ་ལག་དེ་ག་ལ་ཡ་མང་པོ་ཅིག་ཡིན་ན་གུ་ཡངས་དེ་ཚོ་བཏང་གི་ཡོད་ཙང་དེ་འདྲས་བྱས་བྱུང་བ་རེད། ད་དཔེར་ན་ཆ་བཞག་ན་ཅིག་གི་ད་ལྟ་ཡིན་ན་ད་ལོ་འདས་པའི་ལོ་གཉིས་ནང་ལ་ཡ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཡིན་ན་རྒྱ་ནག་ལ་ཡ་ཚོང་འབྲེལ་ཁྲལ་མང་པོ་ཞེ་པོ་ཅིག་སྤར་བཞག་ཡོད་རེད། དེ་ཚོ་སྤར་བའི་སྐབས་ཡིན་ན་ཧོང་ཀོང་ནས་རྒྱ་ནག་ལ་ཡ་ཨ་མི་རི་ཀར་བཙོང་ཡ་ཅ་ལག་དེ་ཚོ་ལ་ཡ་ཁྲལ་ཅིག་སྤར་ཡོད་མ་རེད། ག་རེ་ཟེར་ན་ཧོང་ཀོང་དེ་དམིགས་བསལ་ས་ཁུལ་ཅིག་ཡིན་པ་ལ་ངོས་འཛིན་བྱས་བྱས། ད་གལ་སྲིད་དེའི་ཁོའི་ཐོབ་ཐང་དེ་མེད་པ་བཟོས་པ་ཡིན་ན་ཨ་མི་རི་ཀའི་ངོས་ནས། ཨ་ནི་རྗེས་མ་ཧོང་ཀོང་ནས་ཨ་མི་རི་ཀ་ལ་ཡ་བཙོང་ཡ་ཅ་ལག་དེ་ག་དེ་རྒྱ་ནག་ཅན་ནས་རྒྱ་ནག་ས་ཁུལ་གཞན་པ་ནས་ཨ་མི་རི་ཀ་བཙོང་ཡ་ནང་བཞིན་བྱས་བྱས་ཡིན་ན་ཁྲལ་སྤར་དགོས་ན་ཁྲལ་སྤར་གི་རེད། དེ་ལས་གལ་ཆེ་ཅིག་ཡིན་ན། ད་དཔེར་ན་ཆ་བཞག་ན་རྒྱ་ནག་ལ་ཡ་ཨ་མི་རི་ཀའི་ཅིག་ཚན་རིག་ལག་རྩལ་མང་པོ་ཞིག་བཙོང་ཆོག་གི་ཡོད་མ་རེད། དེ་ཚོ་ཡིན་ན་བཙོང་མ་ཆོག་པ་དེ་ཚོ་ཡིན་ན་ཧོང་ཀོང་ལ་བཙོང་མ་ཆོག་པ་ཆགས་ཀྱི་རེད། དེས་མ་ཟད་ཡིན་ན་ད་ད་ལྟ་ཕ་གིའི་ཧོང་ཀོང་ནང་ལོགས་ཡོད་པའི་དངུལ་ཁང་ཆེན་པོ་མང་པོ་ཞེ་པོ་ཅིག་ཡིན་ན་ཌོ་ལར་བརྒྱུད་བྱས་འགྲོ་དུས་ཙམ་པ་ཡིན་ན་ཨ་མི་རི་ཀའི་གང་ལྟར་དེ་ཡ་ཅིག་ནོར་སྲིད་ལྷན་ཁང་གི་ད་འགྲོ་སྟངས་དང་འགྲོ་ལུགས་དང་ཁྲིམས་དང་དེ་མང་པོ་ཅིག་ཡོད་རེད། དེ་ཚོ་གཞི་བཞག་བྱས་འགྲོ་དགོས་ཀྱི་རེད། དེ་ཚོ་གང་ག་ལོག་ལ་ཡ་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས་ད་གང་ལྟར། རྒྱ་ནག་དང་ཧོང་ཀོང་ལ་དེ་སྐྱོན་ཞེ་པོ་བྱུང་རྒྱུ་མ་ཟད། རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་དང་རྒྱ་ནག་ལྷག་པར་དུ་ཨ་ནི་མ་རྩ་བསྡུ་རུབ་བྱེད་ཡག་གི་ཁོའི་ཁྲོམ་ར་འབྱོར་བ་ཨ་ནི་དེ་ཚོར་ཡ་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་རེད། ལགས་སོ། ད་ཡང་སྤྱི་ཟླ་5་པའི་ཚེས་27་ཉིན་མོ་དེ་ལ་ད་ཁ་ན་ཌ་ཁྲིམས་ཁང་ནས་རྒྱ་ནག་ཧྭ་ཝེ་བཟོ་ཚོང་ཁང་གི་འགོ་འཛིན་གཞོན་པ་མོ་ཝན་ཀྲུའུ་ཡི་གྱོད་དོན་དེ་ལ་ཁྲིམས་ཐག་བཅད་འདུག་ད་ལོ་གཅིག་ལྷག་གི་རིང་ལ་གྱོད་དོན་དེ་ལ་ད་འཛམ་གླིང་ཐོག་ནས་ད་དོ་སྣང་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་བྱས་ན་མོ་ཝན་ཀྲུའུ་ཡི་གྱོད་དོན་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ནས་ད་ཡང་ཅིག་དེ་གལ་ཆེ་ལུགས་ག་རེ་ཡོད་རེད། རེད། ད་མོ་ཝན་ཀྲུའུ་ཟེར་དེ་ཁོ་རང་ད་མ་ཚང་ཅིག་བུད་མེད་སྒེར་གཅིག་དང་རྒྱ་ནག་གི་ད་བཟོ་ཚོང་ལས་ཁང་ཆེ་ཤོས་ཧྭ་ཝེ་གི་བདག་པོ་དེའི་བུ་མོ་དེ་རེད། ད་ཅིག་སྒེར་གྱི་གནས་ཚུལ་ཅིག་རེད། དེ་ལས་ཡིན་ནའི་ད་དེ་ད་རེས་གལ་སྲིད་ཡིན་ན་ཅིག་རྒྱ་ནག་དང་ཨ་མི་རི་ཀ་ཐ་ན་རྒྱལ་སྤྱིའི་ཐོག་གི་གནད་དོན་གལ་ཆེན་པོ་ཞེ་པོ་ཆགས་འདུག་ཨང་། དེའི་བྱུང་རྐྱེན་གཙོ་བོ་ད་ག་རེད་ད། ཅིག་གི་2018་ལོའི་ཟླ་བ་12་པའི་ཕལ་ཆེར་ཚེས་པ་1་ཙམ་ཡིན་པ་ཡོད། ཨ་ནི་མོ་ཝན་ཀྲུའུ་ཟེར་དེ་ཡིན་ན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཅིག་ནས་ཨ་ནི་ཁེ་ན་ཌ་ཝན་ཁུ་ཝར་བརྒྱུད་བྱས་ཡིན་ན་རྒྱ་ནག་ལ་ཕར་ལོག་པའི་སྐབས་དེ་གནམ་གྲུའི་ཐང་ནས་ཡིན་ན་ཁེ་ན་ཌ་གི་གཞུང་གིས་ཟིན་པ་རེད། དེ་ཟིན་ཡག་དེ་ཡིན་ན་ག་རེ་ཟེར་ན་ཨ་མི་རི་ཀས་ཁེ་ན་ཌ་ལ་ཟིན་རོགས་གྱིས། ཨ་ནི་མོ་ཝན་ཀྲུའུ་གིས་ཡིན་ན་ཁྲིམས་འགལ་གྱི་ལས་ཀ་བྱས་བཞག་ཟེར་བྱས་ཟིན་པ་རེད། ད་དེ་ཨ་མི་རི་ཀས་ཁོ་རང་ལ་ཡང་ཉེས་འཛུགས་བྱེད་ཡག་གཙོ་བོ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཨ་མི་རི་ཀ་དང་ཚོང་འབྲེལ་བྱེད་མཁན་ལྷག་པར་དུ་ཨ་མི་རི་ཀའི་དངུལ་ཁང་དང་དེ་ཚོ་བརྒྱུད་བྱས་ཨ་ནི་ཚོང་རྒྱག་མཁན་དེ་ཚོ་ཡིན་ན་ད་ཨི་རན་ལ་ཡ་ཡིན་ན་དཔལ་འབྱོར་ཉེས་ཆད་སྤྲད་ཡོད་ཙང་ཨི་རན་ནང་ལོགས་ལ་ཚོང་འབྲེལ་བྱེད་ཆོག་མ་ཡོང་ཟེར་བཤད་ཀྱི་ཡོད་རེད། ད་ཡིན་ནའི་ཧྭ་ཝེ་འོག་ལ་ཡོད་པའི་ཨ་ནི་ཡན་ལག་གི་བཟོ་ཚོང་ལས་ཁང་ནི་མོ་ཝན་ཀྲུའུ་གིས་འགོ་ཁྲིད་བྱེད་སའི་ལས་ཁུངས་དེ་གས་ད་ཨི་རན་ལ་ཡ་ཚོང་ཞེ་པོ་རྒྱག་གི་ཡོད་ས་རེད། ད་ཡིན་ནའི་ཁོང་ཚོས་ཚོང་བརྒྱབ་པ་མ་ཟད་ཡིན་ན་ཡང་ཧོང་ཀོང་ནང་ལོགས་ཡོད་པའི་ད་ཨ་མི་རི་ཀའི་ཨ་ནི་སྒྲིག་གཞིའི་འོག་ལ་ཡོད་མཁན་གྱི་དངུལ་ཁང་དེ་ཚོ་ལ་ཡང་ཡིན་ན་ཚོང་དེ་རྒྱག་གི་ཡོད་ཟེར་བྱས་གསལ་བཤད་མ་བྱས་བྱས་བྱས་སྐྱག་རྫུན་བཤད་ཡོད་ས་རེད། ད་དེ་ཚོ་དཔང་རྟགས་གསལ་པོ་ཡོད་ས་རེད། བྱས་ཙང་ཀ་ད་དངུལ་ཁང་ལ་ཡང་སྐྱག་རྫུན་བཤད་བཞག་ཟེར་བྱས་ད་ནག་ཉེས་དེ་གཙོ་བོ་དེ། ད་དེ་མ་ཡིན་པའི་ཡང་ཧྭ་ཝེ་གི་འདྲ་བ་འདི་ཅིག་གི་འཕྲུལ་ཆས་དང་འདི་རྐུ་མ་བརྐུས་བཞག་ཟེར་གྱི་ཡོད་རེད། ད་ལྟ་དེ་མོ་ཝན་ཀྲུའུ་ལ་ཡང་ནག་ཉེས་གཙོ་བོ་དེ་བཙུགས་ཀྱི་ཡོད་རེད། དེ་བཙུགས་བྱས། ད་དེ་ཁྲིམས་འགལ་རེད། ཨ་ནི་ང་ཚོ་ཨ་མི་རི་ཀ་རྩིས་སྤྲད་དགོས་ཡོད། ད་ཨ་མི་རི་ཀ་དང་ཁེ་ན་ཌའི་བར་དུ་ལ་ཡ་ཡིན་ན་ཅིག་འདི་ཁྲིམས་ཉེས་ཆད་པ་དེ་ཚོ་ཕར་ཚུར་རྩིས་སྤྲད་ཡག་གི་ཨ་ནི་གང་ལྟར་ཆིངས་ཡིག་བཞག་ཡོད་རེད། ད་ད་ལྟ་བར་དུ་ཡིན་ན་ད་མོ་ཝན་ཀྲུའུ་ཡིན་ན་ཧྭ་ཝེ་གི་ཨ་ནི་སྦྱིན་བདག་གི་བུ་མོ་སོང་ཙང་ད་བས་ཁྲིམས་རྩོད་པའི་སྐད་གྲགས་ཆེ་ཤོས་དེ་ཚོ་གང་ག་ལ་ཡོད་རེད། སླེབས་བྱས་ཡིན་ན་ཕ་གིའི་ཁེ་ན་ཌ་གི་ཁྲིམས་ཁང་ནང་ལོགས་ལ་ཡ། ཨ་ནི་ད་དེ་ཨ་མི་རི་ཀའི་ཨ་ནི་དགོས་མཁོ་འདུན་པ་བཏོན་པ་དེ་ཡིན་ན་ཁྲིམས་འགལ་ཁྲིམས་དང་མཐུན་པ་ཅིག་མ་རེད། དེ་འདྲ་སོང་ཙང་ཁོ་རང་ཡིན་ན་གློད་རོགས་བྱེད་ཟེར་བྱས་ཨ་འདྲ་པོ་ད་ཁྲིམས་རྩོད་དེ་བྱས་བྱས་བསྡད་པ་རེད། ད་ཁེ་ན་ཌ་གི་ཁྲིམས་ནང་ལོགས་འགྲོ་སྟངས་ལ་བྱས་པ་འདི་དགོས་ཀྱི་ཡོད་ས་རེད། གལ་སྲིད་ཁེ་ན་ཌ་ནས་མི་ཟིན་མཁན་ཅིག་རྒྱལ་ཁབ་གཞན་པ་ཅིག་ལ་རྩིས་སྤྲོད་བྱེད་རོགས་ལབ་པ་ཡིན་ན། ཆ་རྐྱེན་དང་པོ་དེ་ཡིན་ན་ཨ་ནི་ད་ཁོ་དེ་ཁྲིམས་འགལ་གྱི་ལས་ཀ་བྱས་བཞག་ས་ཁོའི་ལས་ཀ་འབྱོར་བ་ད་ཁྲིམས་འགལ་གྱི་ལས་ཀ་འབྱོར་བ་དེ་ཡིན་ན། ཁེ་ན་ཌ་གི་ནང་ལོགས་ལ་ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་དགོས་ཀྱི་ཡིན་ས་རེད། བྱས་ཙང་ཀ་ད་ཁ་སང་ཨ་ནི་ཁྲིམས་ཐག་བཅད་ཡག་དེ་ག་རེ་ཟེར་ན་ད་ཁེ་ན་ཌ་གི་ཁྲིམས་ཁང་གི་ཁྲིམས་དཔོན་འདི་ཡིན་ན། ཨ་ནི་ཨ་མི་རི་ཀས་ཡིན་ན་མོ་ཝན་ཀྲུའུ་ལ་བཙུགས་པའི་ཨ་ནི་ད་ག་འདྲ་ཉེས་པ་འབྱོར་བ་དེ་ཨ་ནི་ཁེ་ན་ཌའི་ནང་ལོགས་ལ་ཁྲིམས་འགལ་གྱི་ལས་ཀ་ཅིག་རེད་ཤག་ད་དེ་འདྲ་སོང་ཙང་ག་ཚོད་རེད། མོ་ཝན་ཀྲུའུ་ཨ་མི་རི་ཀ་ལ་ཡ་རྩིས་སྤྲད་ཡག་གི་ད་ཆ་རྐྱེན་དེ་ཚང་ཤག་ཟེར་བྱས་ད་ག་འདྲ་རྩིས་ག་དུས་སྤྲད་དགོས་ཡོད་མེད་དེ་ཐག་གཅོད་བྱས་ཡོད་མ་རེད་ལས་ཆ་རྐྱེན་དེ་ཚང་ཤག་ཟེར་བྱས་ད་ག་འདྲ་མོ་ཝན་ཀྲུའུ་གིས་ཕ་གིའི་ཁྲིམས་ཁང་ལ་ཞུ་གཏུག་བྱེད་ཡག་གི་ད་གོམ་པ་གལ་ཆེ་ཤོས་དེ་དང་གོམ་པ་དང་པོ་དེ་ཡིན་ན་ཁོ་རང་ལ་ཡ་ཕམ་ཉེས་བྱུང་བ་རེད། ད་ཡིན་ནའི་ལས་མོ་ཝན་ཀྲུའུ་ལམ་སང་ད་རྩིས་སྤྲད་ཆོག་གི་ཡོད་རྒྱུ་མ་རེད། ག་ཚོད་རེད་ཅིག་གི་ཁོ་རང་གི་ཁྲིམས་རྩོད་དེ་ཚོ་ཡང་རྒྱུ་མཚན་ཞག་པོ་མང་པོ་བཤད་བྱས་གང་ལྟར་ད་གཅིག་བྱས་ན་ལོ་གཅིག་གཉིས་འདི་ཕལ་ཆེར་འདི་བསྡད་མདོག་ཁ་པོ་རེད། དོན་དག་གཙོ་བོ་འདི་རེད་ཤག་ལགས་སོ། ད་རྒྱ་ནག་ཕྱོགས་ནས་ཁ་ན་ཌ་ཁྲིམས་ཁང་ནས་གྱོད་དོན་དེ་ལ་ད་ཁྲིམས་ཐག་མ་བཅད་གོང་ལ་ད་མོ་ཝན་ཀྲུའུ་གློད་གྲོལ་བཏང་འདུག་ཟེར་ནས་རྒྱ་ནག་གི་བརྒྱུད་ལམ་ཁག་ནས་ཐོན་ཤག་ད་ག་རེ་བྱས་ནས་ཁོ་ཚོས་དེ་འདྲ་བྱས་པ་ཡིན་ན། རེད། ད་རྒྱ་ནག་གི་དཔེ་ཆ་བཞག་ན་ཁ་སང་ཁ་ཉིན་རང་དེ་ཁྲིམས་ཐག་མ་བཅད་གོང་ལ་ཡ་ད་རྒྱ་ནག་གསར་འགྱུར་གཞུང་འབྲེལ་གསར་འགྱུར་དེ་མང་པོ་ཅིག་སྒང་ལ་མོ་ཝན་ཀྲུའུ་གློད་ཚར་བ་རེད་ཟེར་དེ་བཏོན་སོང་ཨ། དེ་མ་ཟད་ངས་དེ་སྔོན་ནས་འདི་གི་སྐད་ཆ་དེ་འདྲས་ཁོ་ཚོས་ག་ཚོད་རེད་དེ་གློད་ཐུབ་ཀྱི་རེད་བསམ་པའི་སྤོབས་པ་ཞེ་དྲག་འདུག་ག་རེ་ཡིན་ཟེར་ན་ཁེ་ན་ཌ་གཅིག་ནས་རྒྱལ་ཁབ་ཆུང་ཆུང་རེད། དེ་ག་འདི་ཡིན་ན་རྒྱ་ནག་གཞུང་རང་གིས་ད་ད་རིང་མི་སྒེར་གཅིག་གི་ཨ་ནི་གནས་ཚུལ་ལ་ངོས་འཛིན་མ་བྱས་བྱས་དེ་རྒྱ་ནག་རྒྱལ་ཁབ་རང་གིས་ད་གནས་ཚུལ་གལ་ཆེན་པོ་ཅིག་བརྩིས་བྱས་ཡིན་ན་ཁེ་ན་ཌ་ལ་གནོན་ཤུགས་ཞེ་པོ་སྤྲད་བྱས་ཁེ་ན་ཌ་གི་མི་གཅིག་གཉིས་ཕ་གིར་རྒྱ་ནག་ལ་འཛིན་བཟུང་བྱེད་ཡ་དང་དཔལ་འབྱོར་བཀག་སྡོམ་བྱེད་ཡ་དང་ད་གནོན་ཤུགས་ཞེ་པོ་སྤྲད་བྱས་ ཁོ་རང་ཚོས་ངས་བྱས་ན་གནད་འགག་གཙོ་བོ་དེ་ག་པར་ཐུག་ཟེར་ན། རྒྱ་ནག་གཞུང་ཡིན་ནའི་རེད། ད་རྒྱ་མི་དེ་ཚོ་མང་པོ་ཅིག་གློད་གྲོལ་བཏང་དགོས་ཟེར་མཁན་དེ་ཚོ་ཡིན་ནའི་རེད། ཁོ་རང་ཚོའི་བསམ་པར་ཁེ་ན་ཌ་གི་ཁྲིམས་དེ་ཡིན་ན་རྒྱ་ནག་ནང་བཞིན་བྱས་བྱས་ཡིན་ན། ཅིག་ཆབ་སྲིད་ཀྱི་ཐོག་ལ་ཡ་ཅིག་གི་དཔོན་རིགས་དང་ཨ་ནི་འདི་འདྲ་ལ་ཡ་གནོན་ཤུགས་རེ་སྤྲད་ན་ཁོ་ཚོས་གློད་ཀྱི་རེད་བསམ་གྱི་ཡོད་རེད། ད་ཡིན་ན་ལས་ཁེ་ན་ཌ་གི་ཁྲིམས་ཁང་དེ་ཚོ་ཡིན་ན་རྦད་དེ་ཁོ་རང་ཚོ་གཟུར་གནས་རང་བྱས་བྱས་ཁེ་ན་ཌ་གི་གཞུང་གི་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད་དང་ཁེ་ན་ཌ་གི་དཔལ་འབྱོར་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད་དེ་ཚོ་ཡིན་ན་ཁྲིམས་དཔོན་དེ་ཚོས་བསམ་བློ་འཁོར་བཏང་གི་མ་རེད། ཁྲིམས་དཔོན་དེ་ཚོས་ཡིན་ན་བསམ་བཏང་ཡ་དེ་དེ་ཁྲིམས་དང་མཐུན་པ་རེད་འདུག་མི་འདུག་དེ་ཁྲིམས་འགལ་རེད་འདུག་མི་འདུག་དེ་མི་ཤེས་གོ་མི་བསམ་བཏང་གི་ཡོད་མ་རེད། བྱས་ཙང་ཀ་ད་རིང་ཁྲིམས་དཔོན་དེ་ཡིན་ན་ཁེ་ན་ཌ་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན། དེ་ཨ་ནི་མོང་ཝན་ཀྲོའུ་ལ་ཡང་ཉེས་འཛུགས་བྱས་པའི་ཨ་མི་རི་ཀས་ཉེས་འཛུགས་བྱས་པའི་དེ་ལས་ཀ་དེ་ཡིན་ན་ཁེ་ན་ཌའི་ནང་ལོགས་ལ་ཡིན་ན་ཁྲིམས་འགལ་ལས་ཀ་ཅིག་རེད་ཤག་དེ་འདྲ་སོང་ཙང་དེ་ཁེ་ན་ཌ་གིས་ཨ་མི་རི་ཀ་ལ་ཕར་རྩིས་སྤྲད་ན་འགྲིག་གི་འདུག་ཟེར་བྱས་ཁྲིམས་ཐོག་ནས་ཐག་གཅོད་བྱས་པ་ཅིག་རེད། ད་དེ་ཡིན་ན་ངས་བྱས་ན་ཅིག་རྒྱ་ནག་གཞུང་གིས་ཁོ་རང་ཚོའི་བྱེད་སྟངས་ལ་ཡ་ག་ཚོད་རེད། འདི་འཁྱེར་བྱས་མི་ལ་བསམ་བཏང་པ་དེ་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་ཅིག་རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་རིང་གི་དེ་ཅིག་མོང་ཝན་ཀྲོའུ་བུད་མེད་ཅིག་གིས་ཡིན་ན་ད་མ་ཚང་ཁོ་རང་རྒྱུ་རྫིག་པོ་ད་དེ་འདྲ་ཡིན་པ་ཡིན་ན་ལས་དེ་འདྲས་ཅིག་ཁེ་ན་ཌ་འཛིན་བཟུང་བྱས་པ་གཅིག་པོ་ཅིག་ལ་ངོས་འཛིན་མ་བྱས་བྱས་དེ་ཡིན་ན་རྒྱ་ནག་གི་ད་རྒྱལ་སྤྱིའི་ཐོག་གི་ག་ཚོད་རེད། ཁོང་ཚོ་ལ་ཡ་ཅིག་མཐོང་ཚུལ་དང་ལྟ་ཚུལ་དང་ཁོང་ཚོའི་ཤུགས་རྐྱེན་དང་ནུས་པ་འབྱོར་བ་དེ་ཚོ་གི་ཡ་ཅིག་གི་ཧ་ལམ་ཅིག་གི་མཚོན་རྟགས་རེ་ཅིག་ལྟ་བུ་ཅིག་ལ་བརྩིས་བྱས། གལ་སྲིད་དེ་གློད་གྲོལ་བཏང་མ་ཐུབ་ཡིན་ན་དེ་སྐྱོབ་མ་ཐུབ་ཡིན་ན་རྒྱ་ནག་ལ་ཡ་མིས་བརྩི་འཇོག་བྱེད་ཀྱི་མེད་པ་དང་ཨ་ནི་འདི་འདྲ་ཅིག་གི་ངོས་འཛིན་བྱས་བྱས་འདིའི་སྒང་ལ་ཡ་ད་ཆབ་སྲིད་དྲིལ་བསྒྲགས་ཞེ་པོ་བྱས་སོང་ཨ། ད་ཆབ་སྲིད་དྲིལ་བསྒྲགས་བྱས་པས་ད་ག་ད་གཞུག་གུ་དེ་འབྲས་བུ་དེ་ཡིན་ན་ད་ཁེ་ན་ཌ་གི་སུ་དེ་ཡིན་ན་ཁེ་ན་ཌ་གི་ག་ད་ཁྲིམས་འགྲོ་སྟངས་བྱས་འགྲོ་གི་རེད། བྱས་ཙང་མུ་མཐུད་བྱས་ངས་འདུག་སེ་བྱས་ཁྲིམས་འགྲོ་སྟངས་བྱས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ད་ད་ཐེངས་ཀྱི་ཁྲིམས་ཐག་བཅད་ནས་ད་མོང་ཝན་ཀྲོའུ་དེ་ཨ་མི་རི་ཀ་ནང་ལ་ཚུར་རྩིས་སྤྲོད་བྱས་པའི་གནས་སྟངས་ཤིག་ཆགས་པ་ཡིན་ན། ད་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་རེད། དེ་ག་ནང་བཞིན་ཨ་མི་རི་ཀ་དང་ཁ་ན་ཌ་རྒྱ་ནག་བར་གྱི་འབྲེལ་ལམ་དེ་ལ་ད་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་ངས་ཀྱང་ཚོད་དཔག་བྱས་ན་རྒྱ་ནག་གཞུང་གིས་མ་ཚང་ཅིག་ཁྲིམས་ཁང་ནས་ཐག་གཅོད་བྱེད་རྒྱུ་ངས་ད་གིན་ཞུས་པ་ནང་བཞིན་ཡིན་པ་ཡིན་ནའི་ལས། ཁེ་ན་ཌ་ལ་ཡང་ཏན་ཏན་པེ་ཅིན་འདི་སྔོན་ལ་ཡང་ཅིག་གི་ཞེ་པོ་ཅིག་གནོན་ཤུགས་ཆེན་པོ་སྤྲད་ཚར་བ་རེད། ད་ག་ནང་བཞིན་ངས་བྱས་ན་རྒྱ་ནག་གཞུང་གིས་གནོན་ཤུགས་ཆེན་པོ་ཅིག་ཕལ་ཆེར་སྤྲད་མདོག་ཁ་པོ་བསམ་གྱི་འདུག་ད་ཧྭ་ཝེ་རང་ད་ཧྭ་ཝེ་ཁོ་རང་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཚང་མས་མཁྱེན་གསལ་རེད། དོ་བར་འཛམ་བུ་གླིང་གི་ག་ས་ག་ལ་ཡ་ད་ད་རེས་ཁ་སང་འཕྲིན་གྱི་དྲ་ལམ་གྱི་ཐོག་ལག་རྩལ་དང་འདི་བཙོང་མཁན་གལ་ཆེ་ཤོས་ཆགས། ཨ་མི་རི་ཀས་དེ་བཀག་ཡག་ཐབས་ཤེས་བྱས་འདི་འདྲས་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་ཡ་མོང་ཝན་ཀྲོའུ་ད་ཕ་གིར་ཡ་ད་རེས་ཁ་སང་ཡིན་ན་ཝན་ཀུ་ཝར་ལ་ཡ་བཙོན་ཁང་ནང་ལ་ད་ཡོད་མ་རེད། མོ་རང་བསྡད་ས་ཁང་པའི་ནང་བསྡད་བསྡད་ཡོད་རེད། ད་དུང་ཕལ་ཆེར་ལོ་གཅིག་གཉིས་ཤིག་ལས་མདོག་ཁ་པོ་རེད། བྱས་ཙང་ཕ་གིའི་ཁོང་ཚོའི་བཟོ་ཚོང་ལས་ཁང་གི་ལས་ཀ་ལ་ད་ཕལ་ཆེར་ཤུགས་རྐྱེན་གས་ཐེབས་ཀྱི་ཨ་ཡོད་བསམ་གྱི་འདུག་ད་བཟོ་ཚོང་ལས་ཁང་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་ཡོད་ཟེར་ན་ད་རེས་ཁ་སང་ཨ་མི་རི་ཀས་ཡིན་ན་དེའི་ནང་གི་ལག་རྩལ་གྱི་ཅ་ལག་གལ་ཆེ་ཤོས་ཅིག་གི་ད་བཀག་འགོག་བྱས་བྱས་ཡིན་ན་ད་དེ་མ་རག་པའི་ཁོང་ཚོའི་དཀའ་ངལ་ཆེ་ཤོས་ཤིག་འཕྲད་བསྡད་ཡོད་བསམ་གྱི་འདུག་ད་ཡིན་ནའི་ལས་རྒྱ་ནག་གཞུང་གི་ངོས་ནས་ད་རིང་གི་གནས་ཚུལ་འདི་ད་ཁྲིམས་རང་བརྒྱུད་བྱས་འགྲོ་གི་ཡོད་མིན་ལ་མ་ལྟོས་པར་དེ་ཡིན་ན་ཨ་མི་རི་ཀས་རྒྱ་ནག་ལ་ཡང་སྣ་སྒོ་བྱས་པ་དང་དེ་ཡིན་ན་ཁེ་ན་ཌ་གིས་ཡིན་ན་ཨ་མི་རི་ཀའི་རྗེས་འབྲང་བྱས་བྱས་ཨ་མི་རི་ཀ་དང་མཉམ་མཐུན་བྱས་བྱས་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་པ་དང་ད་ད་རེས་ཁ་སང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཞེ་པོ་ཅིག་སྡུག་གི་ཡོད་རེད། འདིའི་སྒང་གི་ག་ཚོད་རེད། ད་ཅིག་གི་མེ་ཚག་སྒང་ལ་ཡང་ཅིག་སྣུམ་བཤོས་པ་ནང་བཞིན་གྱི་གང་ལྟར་སྡུག་རུ་འགྲོ་ཡག་གི་དེ་འདྲ་ཅིག་ལ་ངོས་འཛིན་བྱས་བྱས་ཡིན་ན་གང་ལྟར་དཀའ་ངལ་དེ་དཀའ་ངལ་ཆེར་འདི་ཡོད་པའི་དཀའ་ངལ་གྱི་འབྲེལ་བའི་དཀའ་ངལ་དེ་ཡིན་ན་དཀའ་ངལ་དེ་བས་ཆེར་འགྲོ་གི་བསམ་གྱི་འདུག་ལགས་སོ། ད་རྒན་ལགས་ནས་དུས་ཚོད་སྐར་མ་2་ཙམ་གྱི་ནང་ལ་ད་གོང་དུ་ཞུས་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ལ་ཧོང་ཀོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ཁྲིམས་ཡིག་ལས་གཞན་པ་ད་དུང་དམིགས་བསལ་ནང་དོན་གཞན་པ་ག་རེ་འདུག་དེའི་སྐོར་ལ་ཅིག་གསུང་རོགས་གནང་། རེད། ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་ཡིན་ན་ཟླ་བ་2་ཞིག་ཕྱིར་འགྱངས་བྱས་པའི་རྗེས་ལ་ཡིན་ན་མཐའ་མ་ད་ད་ལྟ་ཚོགས་ཐུབ་བྱས་ད་རིང་ཡིན་ན་མཇུག་སྒྲིལ་བ་རེད། ཅིག་ཧོང་ཀོང་གི་གནས་ཚུལ་དེ་ཡིན་ན་གལ་ཆེ་ཤོས་ཆགས་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་དེ་མ་ཡིན་པའི་གཞན་པ་ཅིག་དམིགས་བསལ་ཞེ་པོ་འདི་གས་མེད་པའི་བཟོ་འདུག་ད་ཡིན་ན་ལས་དཔལ་འབྱོར་ཐོག་ལ་ཡང་ཡིན་ན་ད་དངོས་གནས་ཅིག་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་པ་ནས་ད་ལྟ་བར་དུ་མ་བྱུང་པའི་གནས་ཚུལ་ཅིག་ག་རེ་ཟེར་ན། ད་རྒྱུན་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཚོགས་ཡག་གི་ཁོ་རྒྱུ་མཚན་རེ་གཙོ་བོ་དེ་ཡིན་ན་ད་མ་འོངས་པའི་ལོ་5་ཡིན་ནའི་རེད། ད་ལོའི་ལོ་དེ་ནང་ཡིན་ནའི་རེད། རྒྱ་ནག་གི་དཔལ་འབྱོར་གྱི་དམིགས་འབེན་རེ་ད་ག་ཙམ་ཅིག་སླེབས་ཐུབ་བྱེད་ཀྱི་ཡིན་ཟེར་བྱས། རྒྱལ་དམངས་དཔལ་འབྱོར་གྱི་འཕར་སྣོན་དེ་ཡིན་ན་ད་10་ལ་སླེབས་བྱེད་ཀྱི་ཡིན། བརྒྱ་ཆ་10་འཕར་ཐུབ་བྱེད་ཀྱི་ཡིན། བརྒྱ་ཆ་5་འཕར་ཐུབ་བྱེད་ཀྱི་ཡིན། ད་ད་རེས་ཁ་སང་ཉེ་དུས་དུ་བ་དཔལ་འབྱོར་དཀའ་ངལ་ཆེར་ཕྱིན་པའི་སྐབས་ཡིན་ན་བརྒྱ་ཆ་6་འཕར་ཐུབ་བྱེད་ཀྱི་ཡིན་ཟེར་བཤད་ཀྱི་ཡོད་རེད། ད་ནིང་ཡིན་ན་ད་ལོ་བརྒྱ་ཆ་6་ཟེར་བྱས་བཟོས་བཞག་རེད། ད་ད་རིང་ཡིན་ན་ཐེངས་མ་དང་པོ་ཨ་ནི་ལི་ཁེ་ཆང་གི་ག་རེ་སྙན་སྒྲོན་འདིའི་ནང་ལོགས་ལ་ཡ་སྙན་ཐོ་འདིའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་ད་ད་ལོའི་དཔལ་འབྱོར་གྱི་ཐོན་ཚད་འཕར་སྣོན་དེ་ཡིན་ན་དམིགས་འབེན་ཞིག་བཟོས་མི་འདུག་ད་བརྒྱ་ཆ་ད་ག་ཙམ་འཕར་གྱི་ཡིན་ཟེར་དེ་བཟོས་མེད། ད་དེ་འདི་ནས་ག་རེ་མངོན་གསལ་དོད་པོ་ཅིག་ག་རེ་མཚོན་འདུག་ག་ཟེར་ན། ད་རེས་ཀྱི་རྒྱ་ནག་དཔལ་འབྱོར་དེ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་བྱས་བྱས་ད། ཁོ་ཚོས་ག་ཚོད་རེད་དམིགས་འབེན་བཟོས་བྱས། བརྒྱ་ཆ་ག་ཚོད་རེད་ཅིག་འདུག་མ་ཀླད་ཀོར་ལས་ཉུང་ཞིག་ལས་ཡོང་ཐུབ་མི་འདུག་ཟེར་ལབ་ད་ངོ་ཚ་པོ་ཞེ་པོ་ཅིག་རེད་པ། ད་ག་འདྲ་ཆུང་ཆུང་ཅིག་བཟོ་སྙིང་མ་འདོད་པ་བྱས་བྱས་ཡིན་ན་ད་ཆེན་པོ་ཞེ་པོ་འདི་རྒྱུན་དུ་ཁོ་ནས་མ་ཚང་རྒྱ་ནག་གི་བསྡོམས་རྩིས་དེ་ཚོ་སྐྱག་རྫུན་བཤད་སྐོར་དེ་ལས་ད་ད་ལྟ་ད་ཕལ་ཆེར་སྐྱག་རྫུན་བཤད་པ་ཡིན་ནའི་ལས་ ག་ཚོད་རེད་ཅིག་གི་མདོ་ཆུང་དྲགས་ཀྱི་ཡོད་ཙང་ད་ད་རིང་བཤད་མི་འདུག་འདི་ནས་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་ད་ག་ད་ཁོང་ཚོས་གདོང་ལེན་བྱེད་དགོས་ཡ་དེ་དཀའ་ངལ་དེ་ཡིན་ན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་མངོན་གསལ་དོད་པོ་རེད་ཤག་གཉིས་པ་དེ་ཡིན་ན་ད་ག་ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ད་རིང་ཚོགས་བྱས་ནམ་རྒྱུན་ནང་བཞིན་བྱས་ཞེ་པོ་ཅིག་རྟེན་འབྲེལ་བྱས་ཅིག་བྱས་དེ་ཚོ་ད་ག་ད་ནད་ཡམས་དང་དེ་བྱས་ཞེ་པོ་ཅིག་གི་ཧ་ལམ་ཏིས་ཏིས་ཕྲན་བུ་དེ་མ་ཉག་བྱ་བའི་ཚོར་འདུག་མཐའ་མ་དེ་ད་ད་རིང་ཡིན་ན། ག་ཚོད་རེད་ཅིག་གི་མཐའ་མ་དེ་ཚོགས་འདུ་མཇུག་སྒྲིལ་བའི་སྐབས་དེ་ཡིན་ན་ལི་ཁེ་ཆང་གིས་ཡིན་ན་ཨ་ནི་གསར་འགོད་ཚོགས་འདུ་ཚོགས་སོང་། ད་དེ་རྒྱུན་དུ་སྐོར་ནས་གང་ལྟར་སྲིད་བློན་གྱི་གསར་འགོད་ཚོགས་འདུ་ཚོགས་རེད། དེའི་སྐབས་ལ་ཡ་ད་མ་ཚང་ལི་ཁེ་ཆང་ཁོ་རང་ཡིན་ན་རྒྱ་ནག་དཔོན་རིགས་ནང་ནས་ཡིན་ན་ཕྲན་བུ་ཅིག་སྐད་བཤད་སྟངས་དེ་ཚོ་བྱམས་པ་ཅིག་རེད། ད་ཡིན་ནའི་ཁོ་རང་གི་དེའི་སྒང་ལ་ཡ་ངའི་མངོན་གསལ་དོ་ག་རེ་དམིགས་བསལ་དོ་སྣང་བྱུང་ཡ་ག་རེ་འདུག་ཟེར་ན་ཨ་མི་རི་ཀ་དང་འབྲེལ་བའི་སྐོར་ལ་ཡ་ད་མི་ཚོས་སྐད་ཆ་དྲིས་པའི་སྐབས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ད་རེས་ཁ་སང་སྡུག་པོ་ཞེ་དྲག་ཡོད་རེད་དེ་ལས་ཡིན་ནའི་ལས། ཨ་ནི་ཅང་མཉམ་ལས་བྱེད་ཡག་གི་ཨ་ནི་ས་རྒྱ་དེ་ཚོ་ད་དུང་མང་པོ་ཞིག་བསྡད་ཡོད་རེད། དཔལ་འབྱོར་དང་ཚན་རིག་དང་དེ་ཚོའི་སྒང་ལ་ཡ་ཡིན་ན་མཉམ་ལས་བྱེད་དགོས་རེད་ཟེར་བྱས་ཡིན་ན་ཨ་ནི་ལྷག་པར་དུ་ད་ད་རེས་ཁ་སང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་དཔལ་འབྱོར་དེ་རྦད་དེ་ཁག་ཁག་བཟོ་གི་ཡིན་ཟེར་མཁན་མང་པོ་ཡོད་རེད། རྒྱ་ནག་ནང་ལོགས་ཡོད་རེད། ཨ་མི་རི་ཀའི་ནང་ལོགས་ཡོད་རེད། བྱས་ཙང་དེ་ཚོ་བསམ་བློ་དེ་ཚོ་ནོར་འཁྲུལ་རེད་བྱས་གང་ལྟར་མདོར་ན་ཅིག་ཨ་མི་རི་ཀ་དང་འབྲེལ་བ་ཕྲན་བུ་ཡར་བཏང་ཡག་གི་ག་ཚོད་རེད། ད་སྐད་ཆའི་བཤད་སྟངས་བཤད་ཕྱོགས་དང་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་ད་དཔོན་རིགས་གཞན་པ་དང་བསྡུར་བ་ཡིན་ན་ཏོག་ཙམ་འཇམ་པ་བཤད་སོང་། དེ་འདྲ་རེད་མི་ཤེས། དེ་འདྲ་རེད་མི་ཤེས། སྤྱིར་བཏང་མི་དེ་དམིགས་བསལ་གྱི་ད་རིང་དེ་ཚོགས་འདུ་དེ་ནང་ལ་དེ་མངོན་གསལ་དོད་པོ་ཅིག་ག་ཚོད་རེད། ད་ཅིག་གི་སྲིད་ཇུས་འགྱུར་ལྡོག་ཆེན་པོ་ཞིག་རེད་ཤག་བསམ་ཙང་ཅིག་གལ་ཡོད་པའི་བཟོ་ཞིག་མཐོང་མ་སོང་ངས། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོའི་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།